ཚང་མ་ལ་འཚམས་འདྲི་ཞུ་ཞུ་བ་དང་། ཨ་ནི་ཡང་དེ་རིང་གི་དོན་གཙོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཚོན་གཙོ་ཚེས་13ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་674དེ་གཅིག་གསན་ནས། དེ་ཕྱི་ད་དེའི་མཉམ་དེ་རིང་དེ་དང་གཙོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་གཙོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ད་ད་ལྟའི་ཆར་ཕེ་དང་གཙོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་སང་གཙོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེད། དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་ཐོག་ད་འདི་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་ད་འདི་ད་ར་ཤི་ཡའི་ས་ཁུལ་ནང་ད་དེ་འདྲའི་གློ་བུར་དང་ད་ཕེ་ནང་ཅིག་འཛུལ་རྗེས་ཨ་ནི་ད་གང་ད་ཕེ་ནང་ད་དེ་འདྲའི་བཙན་འཛུལ་བཟོ་ར་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་བྱས་བཟོ་ར་ཡང་མ་ད་གང་ད་ཕེ་ནང་ད་དེ་འདྲའི་ད་ཕར་རྒོལ་བཟོ་ད་གང་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་བྱེད་ཀྱི་ཡོད་དེ་ར་གང་ད་ཕེ་གནས་ཚུལ་ད་མདང་དགོང་ཐོག་གང་ད་ཅིག་ཐེངས་དེ། འོ་ད་དེ་ཐེབས་པ་ནང་དེ་ད་གང་ད་དེའི་དེ་དང་གཙོ་ཕར་རྒོལ་དེ་དང་ཨ་ནི་དེའི་གང་ད་བཙན་འཛུལ་ད་གང་ད་དེ་རིང་ཐོག་གང་ད་ཕེ་ད་མུ་དེ་བྱས་སོ་ར་ཡང་མ་ད་གང་ད་མུ་དེ་འགྲོ་གི་ཡོད་དེ་ར་གང་ད་ཕེ་གནས་ཚུལ་དང་ད་དེའི་ཆ་ཅིག་ཐེངས་དེ། ད་དེ་ཡང་སྤྱི་བཏང་ད་ལས་ད་ཡུཀ་རེན་གྱི་དེ་ར་ད་གང་ད་ཕར་རྒོལ་དེ་ཡིན་ན་གང་ད་ད་དེ་ཡུཀ་རེན་དེ་ད་གང་ད་བཙན་འཛུལ་དེ་འགོ་བཙུགས་རྗེས་ད་ཕལ་ཆེར་ད་དེ་རིང་ཟེར་བ་དེ་རེད་ད་གང་ལྟར་བདུན་ཕྲག་གཅིག་འདྲ་བོ་ཞིག་གང་ལྟར་ཅིག་འགྲོ་དེ་རེད་བ། འོ་དེ་རེད་གང་ལྟར་པའི་བདུན་ཕྲག་གཅིག་འགྲོ་གི་ཡིན་ད་གང་ལྟར་ར་ཤི་ཡའི་དམག་མི་ཞིག་ནས་ཨ་ནི་ད་རུང་ཡང་ད་ལྟ་དེ་ག་ཟེར་དེ་ཡུཀ་རེན་གྱི་དེ་རེད་ད་བཙན་འཛུལ་གང་ལྟར་ཅིག་ཕེ་གང་ལྟར་བཀག་ཐུབ་ཀྱི་མེད་བཟོ་ར་ཡང་མ་ད་གང་ལྟར་ཡུཀ་རེན་གྱི་དམག་མི་གང་ལྟར་ད་རུང་ཡང་ད་ཕེ་ད་ཅིག་ཁ་གཏད་ཅིག་བཅག་ཐུབ་ཀྱི་མེད་དེ་རེད་གང་ལྟར་ཕེ་གནས་ཚུལ་གང་ལྟར་ད་དེ་ཆ་ཅིག་ཐེངས་དེ། ད་དེ་ཡང་དཔེར་ན་ད་ལྟ་གི་ཚེ་ཚང་ཚོ་ག་ཟེར་དེ་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་མུ་དེ་གང་ལྟར་ཕེ་ན་ད་དེ་འདྲའི་ད་བཙན་འཛུལ་བྱས་སོང་ར་ཨ་ནི་དེ་རིང་གང་ལྟར་ཕེ་ད་ཕར་རྒོལ་བྱས་ཙམ་མ་ཡིན་པ་ཨ་ནི་ད་དེ་ལས་གང་ལྟར་ད་དེ་གལ་ཆེ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་གང་ལྟར་དེ་ར་ཤི་ཡའི་ས་ཁུལ་སོང་ར་ཡང་མ་ད་གང་ལྟར་ར་ཤི་ཡའི་དེ་ར་ད་གྲོང་གསེབ་དེ་ར་ཟ་གི་ཡོད་དེ་ར་གང་ལྟར་ཕེ་གནས་ཚུལ་དེ་འདྲ་གང་ལྟར་ད་དེ་ཆ་ལ་ག་ལ་གང་འཚམ་ད་མང་པོ་ཞིག་གང་ལྟར་ཅིག་ཐེངས་དེ་ཡོད། ད་དེ་ཡང་དཔེར་ན་ང་ཚོ་མདང་དགོང་དང་ང་ཚོ་ག་ཟེར་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ཡུཀ་རེན་གྱི་དམག་མི་དེ་རེད་ད་བཙན་འཛུལ་བྱེད་ས་དེ་རེད་ད་ར་ཤི་ཡའི་ས་ཁུལ་དེ་ད་ཀར་སི་ལབ་མཁན་དེ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་དེ་ཕལ་ཆེར་ད་ང་ཚོ་ག་ཟེར་དེ་ཨིན་ཇིའི་སྐད་ནས་བཤད་ན་ང་ཚོ་ད་དེ་ཀི་ལོ་མི་ཊར་ཡང་མ་ང་ཚོ་བོད་སྐད་བཤད་ན་ད་སྤྱི་ལེ་ཕལ་ཆེར་10ཙམ་ད་ཁོང་ཚོ་ནང་ལོགས་ལ་འཛུལ་ཚར་ཡོད་དེ་ག་ད་གནས་ཚུལ་ཞིག་མདང་དགོང་ཐོག་གང་ལྟར་ཅིག་ཐེངས་འདུག་བ། འོ་དེ་ར་སོང་ད་གང་ལྟར་མདང་དགོང་ད་གང་ལྟར་དེ་འདྲའི་ད་ཀི་ལོ་མི་ཊར་གང་ལྟར་10ཅིག་ད་གང་ལྟར་དེ་རིང་ཐོག་གང་ལྟར་དེ་ཡི་བ་དེ་ཚད་མེད་སྐྱོ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་དེ་རིང་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་ད་ང་ཚོ་ག་ཟེར་དེ་ད་ལས་ད་ལྟ་ཡུཀ་རེན་གྱི་དམག་མི་དེ་རེད་ད་ཕར་རྒོལ་དང་དེ་རེད་ད་བཙན་འཛུལ་བྱས་དེ་རེད་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་ཀར་སི་ལབ་བ། འོ་དེའི་ས་ཁུལ་དེ་གང་ལྟར་ཕལ་ཆེར་ག་ད་བརྒྱ་ཆ་ནས་ཕལ་ཆེར་ད་ལྟ་ད་ག་ལ་ང་ཚོ་དེ་ཨིན་ཇི་སྐད་ནས་བཤད་ན་ང་ཚོ་ད་སི་ཀེར་ཀི་ལོ་མི་ཊར་ལབ་རེད་བ། ཡང་མ་ད་ང་ཚོ་ཕལ་ཆེར་ད་བོད་སྐད་ནས་བཤད་ན་ད་ང་ཚོ་སྤྱི་ལེ་ལབ་ག་ད་དེ་འདྲ་གང་ལྟར་ཕལ་ཆེར་1000ལ་བརྒལ་བ་གང་ལྟར་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ཟ་ཚར་ཡོད་དེ་གང་ལྟར་ཕེ་གནས་ཚུལ་གང་ལྟར་ད་དེ་ཆ་གང་ལྟར་ཅིག་ཐེངས་དེ། ཨ་ནི་ད་དེ་དང་ཚོ་གནས་ཚུལ་དེ་ང་ཚོ་ག་ཟེར་དེ་ཨ་ནི་ད་ཡུཀ་རེན་དེ་ད་དམག་མི་ཁྱོན་ཡོངས་ཀྱི་དེ་ད་གང་ལྟར་དམག་དཔོན་མཐོ་ཤོས་ཡང་མ་ད་ང་ཚོ་ད་དེ་དམག་སྤྱི་ཆེན་མོ་དེ་ད་དེ་ཇེ་ནེ་རལ་ད་དེ་ཇེ་ནེ་རལ་ད་ཛེ་ལན་སི་ཀི་ག་ཟེར་དེ་སིར་སི་ཀི་ལབ་བ། འོ་ཁོ་གི་ནི་དེ་གང་ལྟར་ཕེ་ད་ཅིག་ས་ཆ་ཞིག་ཟ་ཡོད་གསལ་བསྒྲགས་བྱས་སོང་ར། ཡང་མ་དེ་གང་ལྟར་ཕེ་ད་ཅིག་ས་ཆ་ཞིག་ཟ་ཡོད་ག་ད་ཅིག་སྙན་སེང་འདྲ་དང་ད་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཡུཀ་རེན་གཞུང་ལ་ད་མདང་དགོང་ཐོག་ཞུས་ཡོད་དེ་གང་ལྟར་ཕེ་གནས་ཚུལ་དེ་གང་ལྟར་ཅིག་ཐེངས་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དེ་ཚོ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ནས་གང་ལྟར་བས་དེ་ག་ལ་གང་འཚམ་ད་ག་ལ་ས་ཁུལ་ག་ལ་གང་འཚམ་མང་པོ་ཟ་ཡོད་ཟེར་ར། ཡང་མ་གང་ལྟར་གྲོང་གསེབ་ཚོ་ལ་ག་ལ་གང་འཚམ་གང་ལྟར་མང་པོ་ཟ་ཡོད་དེ་ག་ལ་གང་འཚམ་བས་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད། ཨ་ནི་ད་དེ་དང་ཚོ་ས་ཁུལ་དང་ཨ་ནི་དེ་གི་དེ་རེད་ད་གྲོང་གསེབ་ཚོ་ལ་ག་ལ་གང་འཚམ་མང་པོ་ཟ་ཡོད་ད་གང་ལྟར་ཡུཀ་རེན་གྱི་དེ་རེད་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་ཟེར་ར། ཡང་མ་གང་ལྟར་ཡུཀ་རེན་གང་ལྟར་བས་དེ་འདྲ་གང་ལྟར་གནས་ཚུལ་བསྟན་ཙམ་མ་ཡིན་པ་ད་ད་དེ་ད་ཕར་ཕྱོགས་དེ་ལ་གང་ལྟར་ད་ར་ཤི་ཡ་ནས་ད་དེ་འདྲ་གང་ལྟར་ཅིག་ས་ཆ་ཟེར་ར། ཨ་ནི་དེ་འདྲ་གང་ལྟར་གྲོང་གསེབ་གང་ལྟར་ཡུཀ་རེན་གྱི་དམག་མི་ཟ་ཡོད་དེ་གང་ལྟར་བས་ཁོང་ཚོ་ད་ཅིག་གནས་ཚུལ་བསྟན་ཟེར་ར། ཨ་ནི་དེ་འདྲ་གང་ལྟར་ཁོང་ཚོ་བས་ད་ཅིག་གང་ལྟར་ད་འདྲ་བོ་ཞིག་གང་ལྟར་ཅིག་བསྟན་བསྡད་འདུག་ད་དཔེར་ན་དེའི་ད་དང་ཚོ་གནས་ཚུལ་དེ་བསྟན་སྟངས་ད་དེ་མདང་དགོང་ཐོག་ང་ཚོ་ག་ཟེར་དེ་ད་ད་ལས་ད་ཡུཀ་རེན་གྱི་དམག་མི་དེ་ད་བཙན་འཛུལ་བྱས་དེ་ར་ཤི་ཡའི་ས་ཁུལ་ད་ཁར་སི་ལབ་མཁན་རེད་བ། འོ་དེ་གི་ས་ཁུལ་དེ་ད་རྫོང་དཔོན་དེ་གི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་བས་ད་དེ་འདྲའི་ད་སྙན་སེང་འདྲ་བོ་ཞིག་གང་ལྟར་ཅིག་ཞུ་ར་བ། ད་དེ་གི་སྙན་སེང་ཞུ་བས་ད་གང་ལྟར་ ད་ལས་ད་ལྟ་ཡུཀ་རེན་གྱི་དམག་མི་ནས་ས་ཁུལ་ཀ་ས་དེ་རེད་ད་བཙན་འཛུལ་བྱས་པ་ནས་བཟུང་བྱས་གང་ལྟར་ད་ལྟ་བར་དུ་གང་ལྟར་ཕེ་ནང་ད་གནས་སྟངས་ག་རེ་ཡིན་དགོས་རེད། ཡིན་མ་གང་ལྟར་ཕེ་ནང་ད་གང་ལྟར་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡིན་མིན་གང་ལ་གང་ལྟར་ཁོ་རང་གང་ལྟར་ཕེ་ད་ཅིག་སྙན་སེང་འདྲ་བོ་ཅིག་གང་ལྟར་ཅིག་ཞུས་བྱས་བ། འོ་དེ་སྙན་སེང་ཞུ་བའི་ནང་ལ་ཨ་ནི་ཁོ་ངས་དེར་ད་སྙན་སེང་གལ་ཆེ་བོ་ཅིག་ག་རེ་ཞུ་ད་དེ་གང་ལྟར་ད་ལས་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ས་ཁུལ་ཀ་ས་དེར་ད་བཙན་འཛུལ་བྱས་ཏེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་མདང་དགོང་ཚོ་བར་དུ་ཨ་ནི་ས་ཁུལ་ཀ་ས་ལ་ནི་ནང་ལ་ཡོད་རྒྱུ་དེར་ད་ཨ་ནི་ར་ཤི་ཡའི་གྲོང་གསེབ་ཟེར་བ་ཡང་དེར་ར་ཤི་ཡའི་ས་ཁུལ་ག་ཆུང་ཆུང་ཟེར་བ་ཕལ་ཆེར་28་དེ་ཨ་ནི་ཡུཀ་རེན་གྱི་དམག་མི་ཟ་ས་ཟེར་བ་ཡང་མ་ཡུཀ་རེན་གྱི་དམག་མི་འོག་ལ་ཤོར་བཞག་ལ་དེ་གང་ལྟར་ཁོ་རང་ཕེ་ད་ཅིག་ཁར་ས་དེ་སྙན་སེང་དེ་གང་ལྟར་ཞུ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ས་ཁུལ་ཀ་སི་ནང་ལ་ཡོད་རྒྱུ་དེར་ད་ས་ཁུལ་ཟེར་བ་ཨ་ནི་དེ་གང་ལྟར་ད་གྲོང་གསེབ་ཟེར་བ་ག་ལ་གང་འཚམ་མང་པོ་ཟ་ཡིན་པ་དེ་ད་དཔེ་དེ་ད་གང་ལྟར་བདེན་པ་བདེན་རྐྱང་ཡིན་པ་ཨ་ནི་དེ་ག་ལ་གང་འཚམ་གཏན་འཁེལ་རྒྱུ་ཡང་མ་འདི་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད། ཨ་ནི་ད་དེ་ཡིན་ད་དེའི་ཚང་དུ་ཁ་ཟེར་དེ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ས་ཁུལ་ཀ་སི་ནང་ལ་ཡོད་རྒྱུ་དེ་རེད། ད་ས་ཁུལ་དང་དེ་རེད་གྲོང་གསེབ་ཟ་ཡ་ཙམ་མ་ཡིན་པ་ཨ་ནི་ད་དེ་ལས་ཞེད་སྣང་ཚ་ད་གང་ལྟར་སང་ཉིན་གནངས་ཉིན་ཚོ་ད་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་ལྟ་དེ་ར་ཤི་ཡའི་ས་ཁུལ་ཀ་སི་གི་འགྲམ་ལ་ཡོད་རྒྱུ་དེ་ཡང་དེ་རེད། ར་ཤི་ཡའི་ས་ཁུལ་དེ་གལ་ཆེན་ཚོ་བེལ་གོ་རོ་ལ་ཡོད་པ་འོ་དེ་གི་ས་ཁུལ་ནང་ད་ཡུཀ་རེན་གྱི་དམག་མི་ངོས་ནས་བཙན་འཛུལ་བྱེད་ཉེན་ཁ་ཡོད་ཟེར་བ། ཨ་ནི་བཙན་འཛུལ་བྱེད་ཉེན་ཁ་ཡོད་ཙམ་མ་ཡིན་པ་ཨ་ནི་དེའི་ནང་དེ་རེད་ད་གང་ལྟར་ཡང་གྲོང་གསེབ་དང་དེ་གང་ལྟར་ད་ས་ཆ་ཁ་ཤས་ཟ་ཡས་ཀྱི་ཉེན་ཁ་ཡོད། དེ་རེད་གང་ལྟར་དེ་ཆ་ལ་ཕའི་གནས་ཚུལ་དེ་རེད་གང་ལྟར་ཅིག་ཐེངས་དེ། ཨ་ནི་ད་དེ་འདྲའི་ཉེན་ཁ་ཅིག་ལ་གཞིགས་བྱས་དཔེར་ན་ད་ད་ལྟ་དེ་མདང་དགོང་དེ་རིང་དང་ད་དེ་ས་ཁུལ་ཀ་སི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་མི་མང་ཕར་ཚུར་ད་ཉེན་སྐྱོབ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དེ་ད་ས་ཁུལ་དེ་ད་བེལ་གོ་རོ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཁ་ཟེར་དེ་ར་ཤི་ཡའི་མི་མང་ཚོ་ག་ད་དཔེ་དེ་སྔ་སང་ཙང་ག་ད་ཕེ་ད་ཅིག་ཉེན་སྐྱོབ་བྱས་ཟེར་བ་ཡང་མིན་སྔ་སང་ཙང་དེ་རེད་ད་ས་ཆ་གཞན་མ་ལ་གང་ལྟར་དབོར་གྱི་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་དེ་འདྲ་ཅིག་དེང་རོགས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དང་ད་ཕེ་ད་ཅིག་བཙན་འཛུལ་བྱེད་རོགས་འོ་དེ་དཔེ་དེ་ང་ཚོ་ད་ག་ས་ད་དེ་རེད་ཁ་ལོ་ད་ཅིག་དཔེ་དེ་ཆུང་ཆུང་དེ་ར་གས་མ་ཡིན་པ་ནི་དེ་ལས་ལྡོག་དེ་དཔེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཨ་ནི་དེ་ག་ལ་གང་འཚམ་དཔེ་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་དེ་རང་ད་དེ་ང་ཚོ་ད་ཛ་དྲག་པོ་ལ་ཡི་སྐབས་སུ་ད་དཔེ་ང་ཚོ་ཁ་ཟེར་དེ་ཨིན་ཇི་སྐད་དུ་མ་སོང་ན་དེ་དཔེ་དེ་ད་national security་ལ་གང་ལྟར་ཕེ་ད་དཀའ་ངལ་རེད་ཤག་ད་ང་ཚོ་ད་རྒྱལ་ཁབ་ཁྱོན་ཡོངས་ཁོ་རང་གི་ད་བདེ་སྲུང་ལ་གང་ལྟར་ཕེ་ད་ཅིག་རྙོག་དྲ་བཟོས་ཟེར་བ། བདེ་སྲུང་ལ་གང་ལྟར་ཕེ་ད་དེ་ང་ཚོ་ཁ་ལོ་ད་དེ་འདྲའི་དཀའ་ངལ་སྤྲད་དེ་གང་ལྟར་ཕར་རྒོལ་ཟེར་བ། ཨ་ནི་དེ་གང་ལྟར་ཕེ་ད་ཅིག་བཙན་འཛུལ་ཟེར་བ་ཅིག་གང་ལྟར་ཅིག་ཆགས་དེ་ཕྱི་ད་དེ་ཡང་དེ་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ད་ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་8་པའི་ད་ཚེས་12་ཀྱི་ཉིན་དེ་ལ་ད་ད་དེ་ད་ལས་ད་ཡུཀ་རེན་གྱི་ཕར་རྒོལ་དང་ད་དེ་གི་བཙན་འཛུལ་དང་འབྲེལ་བའི་ཐོག་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་ད་གང་ལྟར་ཕེ་ཛ་དྲག་གི་ཚོགས་འདུ་ཟེར་བ་ཡང་མ་དེ་གང་ལྟར་ཕེ་ཛ་དྲག་གི་དེ་གང་ལྟར་ད་གྲོས་བསྡུར་སྤྲོ་ཅིག་གང་ལྟར་ཅིག་བྱས་ཟེར་བ། འོ་དེ་གང་ལྟར་ད་ཚོགས་འདུ་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ད་ད་ལས་ད་ལྟ་ཡུཀ་རེན་གྱི་དེ་ཕར་རྒོལ་དང་ད་དེ་འདྲའི་ཁ་གསལ་དེ་བཙན་འཛུལ་དང་འབྲེལ་བའི་ཐོག་ནས་དཔེ་གང་ལྟར་སྐད་ཆ་གལ་ཆེ་ག་ལ་གང་འཚམ་ད་མང་པོ་འདྲ་ཞིག་གང་ལྟར་ཅིག་ལབ་ཤར་བ། ད་དེ་ཡང་དང་པོ་དང་ད་པུ་ཏིན་ངོས་ནས་ད་གང་ལྟར་ད་ལ་ཡུཀ་རེན་གྱི་བཙན་འཛུལ་དང་ད་ཕར་རྒོལ་དེ་ག་ཚོད་མོ་ག་ཚོད་ཞེད་སྣང་ཚ་བོ་ག་ཚོད་མོ་ག་ཚོད་ཤུགས་ཆེ་བོ་ཡང་ད་ར་ཤི་ཡ་ནས་རྒྱལ་སྤྱི་གང་ལྟར་ད་དེ་ཁོང་ཚོ་ཕར་ད་ཡུཀ་རེན་ལ་སྤེལ་ཡིན་པ་ཡིན་མ་གང་ལྟར་ཁོང་ཚོ་རྦད་དེ་གང་མགྱོགས་གང་ལྟར་རྩ་མེད་བཟོ་ཡིན་དེ་གང་ལྟར་ཁོ་རང་རྦད་ད་ཅིག་སྐད་ཆ་གལ་ཆེ་བོ་ཅིག་གང་ལྟར་ཅིག་ལབ་ཤར། ཨ་ནི་དེ་འདི་ད་ཡང་པུ་ཏིན་ནས་སྐད་ཆ་གལ་ཆེ་བོ་གཞན་པ་ཅིག་ག་ལ་ད་དེ་གང་ལྟར་ད་མདང་དགོང་ད་ངས་ད་བརྙན་ཐུང་ནང་ལབ་པ་ནང་ད་གང་ལྟར་ད་ལས་ད་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ནང་དེ་རིང་བཙན་འཛུལ་དང་ད་ཕར་རྒོལ་བྱེད་གང་ལྟར་རྒྱུ་མཚན་གཙོ་བོ་ཞིག་གང་ལྟར་ད་མ་འོངས་པ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་དེ་རིང་གྲོས་བསྡུར་ཅིག་བྱེད་དགོས་བྱུང་ན་ཨ་ནི་དེའི་སྐབས་སུ་ད་ཡུཀ་རེན་ལ་ད་ཕེ་ད་ཅིག་ཆ་རྐྱེན་བསྟན་ཡོད་ཟེར་བ་ཡིན་མ་གང་ལྟར་ཕེ་ཡུཀ་རེན་ལ་ཅིག་ངོ་མའི་གང་ལྟར་ཡོད་དེ་གང་ལྟར་ཕེ་དམིགས་ཡུལ་དེ་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ནས་བཙན་འཛུལ་དེ་བྱས་པ་རེད་ཟེར་ད་མདང་དགོང་ད་ངས་ད་ཅིག་བརྙན་ཐུང་ལབ་ཡིན་པ། འོ་དེ་ལབ་པ་ནང་ད་པུ་ཏིན་ངོས་ནས་གང་ལྟར་ད་ག་རང་གང་ལྟར་ཅིག་ལབ་ཡི་འདུག་ད་དེ་པུ་ཏིན་ལབ་སྟངས་ད་གང་ལྟར་ད་ལས་ད་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ནང་དེ་རིང་ད་གློ་བུར་དུ་བཙན་འཛུལ་དང་གློ་བུར་དུ་གང་ལྟར་ཕེ་ད་ཅིག་ཕར་རྒོལ་བྱེད་ཀྱི་དམིགས་ཡུལ་གཙོ་བོ་དེ་ཨ་ནི་ད་གང་ལྟར་མ་འོངས་པ་ར་ཤི་ཡ་མཉམ་དེ་རིང་ད་ཞི་བའི་གི་གྲོས་བསྡུར་དང་ཞི་བའི་དེ་རིང་ཆིངས་ཡིག་བཞག་སྐབས་སུ་ཨ་ནི་དེའི་སྐབས་སུ་ད་གང་ལྟར་ཡུཀ་རེན་ལ་གང་ལྟར་ཕེ་ཁེ་བཟང་གང་ལྟར་ཁོང་ཚོ་ལ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་གོ་སྐབས་ཤིག་རག་ཆོག་གང་ལྟར་ད་དེ་བྱས་པ་རེད་ལབ་ནས་དེ་གང་ལྟར་ཕེ་པུ་ཏིན་ད་ཅིག་འགྲེལ་བཤད་ཚོར་ཞིག་གང་ལྟར་ཅིག་རྒྱག་གི་འདུག་ཨ་ནི་དེ་གི་འགྲེལ་བཤད་རྒྱག་ཡ་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ཁ་གསལ་དེ་ད་ཡུཀ་རེན་དང་ཡུཀ་རེན་གཞུང་གི་དེ་འདྲ་ཅིག་བསམ་ཅིག་གང་ལྟར་ཕེ་ཅིག་བྱས་པ་ན་དེ་ལ་རྦད་དེ་འབྲས་བུ་དང་དེ་ལ་གང་ལྟར་ཕེ་ད་ཅིག་ཁེ་བཟང་ཅིག་གལ་དགོས་རག་ཡ་མ་རེད། ད་ཁྱེད་མདོར་བསྡུས་ཤིག་ལ་གང་ལྟར་ད་ལྟ་གི་ཟིན་ལ་ར་ཤི་ཡའི་གྲོགས་ཆ་བཞག་ན་རྦད་དེ་ད་ཡུཀ་རེན་མཉམ་དེ་གང་ལྟར་གྲོས་བསྡུར་བྱེད་དེ་འདོད་པ་དེ་རྩ་བ་ཉིད་མེད་ཟེར། གང་ལྟར་དེ་སྐད་ཆ་བཤད་དེ་གང་ལྟར་རྦད་དེ་འཆར་གཞི་དེ་རྩ་བ་ཉིད་མེད་ཟེར་བ་དེ་མེད་པ་ཙམ་མ་ཡིན་པ་རྦད་དེ་ཡུཀ་རེན་དགྲ་བོ་མཉམ་དུ་ཡང་གང་ལྟར་ཡུཀ་རེན་ད་ལྟ་གི་ཡུཀ་རེན་གཞུང་མཉམ་དུ་ག་འདྲ་སེ་སྐད་ཆ་བཤད་འོ་ར། ད་ག་ས་ད་ལྟ་གི་ཡུཀ་རེན་གཞུང་དུ་གཏོར་བཤིག་ན་རྦད་དེ་ད་ར་ཤི་ཡའི་ས་ཁུལ་ནས་བཙན་འཛུལ་བྱེད་སྟངས་གང་ལྟར་ཕེ་ཕར་རྒོལ་བྱེད་ར་བ། འོ་དེ་བྱེད་སྐབས་སུ་རྦད་དེ་གང་ལྟར་ད་མི་མང་དཀྱུས་མ་དང་ཨ་ནི་མི་མང་ཉུང་བ་ཚང་མ་ལ་གང་ལྟར་རྦད་དེ་མ་བཙུགས་ཐོག་ནས་གང་ལྟར་ཕེ་ན་གཏོར་སྐྱོན་བཏང་ཟེར་བ། ཨ་ནི་ཕེ་ན་གང་ལྟར་འདྲ་མ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ བྱེད་ཀྱི་འདུག་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་དེ་འདྲ་གི་གཞུང་དང་ཨ་ནི་དེ་འདྲ་གི་ཚོགས་པ་མཉམ་དུ་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་རྩ་བ་ཉིད་དེར་གྲོས་བསྡུར་དང་ད་སྐད་ཆ་དེ་འདྲ་གས་བཤད་ཐུབ་ཀྱི་མ་རེད་ཟེར་བ། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལན་དེ་འདྲ་ཡུཀ་རེན་ངོས་ནས་དེ་འདྲ་གི་ད་དམིགས་ཡུལ་དང་ཨ་ནི་དེ་འདྲ་གི་འཆར་གཞི་ཞིག་བཏིང་བྱས་ར་ཤི་ཡའི་སུ་ན་བཙན་འཛུལ་དང་དེར་ཁ་སང་ཚོ་བས་ད་ཅིག་གང་ལྟར་ད་ཅིག་ཕར་རྒོལ་བྱས་ན་དེ་ལ་གང་ལྟར་ད། འབྲས་བུ་ཅིག་དང་ཨ་ནི་དེ་ལ་གང་ལྟར་རྒྱལ་ཁ་ཅིག་གས་ཐོབ་ཀྱི་མ་རེད་ལ་དེ་གང་ལྟར་དེ་པུ་ཏིན་གྱི་ནས་སྐད་ཆ་ཅིག་བཤད། ཨ་ནི་ད་དེ་འདྲ་དེ་ཡང་པུ་ཏིན་གྱི་ཏིས་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ལན་དེ་ད་ཡུཀ་རེན་དེ་གང་ལྟར་ཕར་རྒོལ་དང་ད་བཙན་འཛུལ་བྱེད་ར་བ། འོ་དེ་ཕར་རྒོལ་དང་བཙན་འཛུལ་དེ་ད་ཡུཀ་རེན་གཅིག་པུས་གས་བྱེད་རྒྱུ་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེ་གི་རྒྱབ་ལོགས་གང་ལྟར་བས་ད་རོགས་པ་བྱེད་དེ་རེད་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ལ་ཡ་རེད་ལ་དེ་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་བཤད་ཟེར་བ། ཨ་ནི་དེ་གི་ནུབ་ཕྱོགས་རྒྱལ་ཁབ་དང་ཚོ་ཁ་ཚ་དེ་བས་དེ་ཐད་ཀར་མིང་བསྟན་པ་ནི་ད་དབྱིན་ཇི་རུ་བ། ཨ་ནི་དབྱིན་ཇི་གི་ནས་གང་ལྟར་ཡུཀ་རེན་ལ་ཕར་དེ་རེད་ད་གསང་བའི་ཐོག་ནས་གང་ལྟར་ད་ཅིག་རོགས་པ་བྱས་ཟེར་བ། ཡང་མ་དེ་རེད་གསང་བའི་ཐོག་ནས་ད་བས་ད་གནས་ཚུལ་དེ་གང་ལྟར་སྤྲད་ཀྱི་རུ་བ། འོ་དེ་རེད་གང་ལྟར་གནས་སྟངས་ཕྱིན་མདོར་བསྡུས་ན་ད་ད་ལན་ད་ཡུཀ་རེན་གྱི་ཕར་རྒོལ་དང་ཨ་ནི་ཡུཀ་རེན་གྱི་བཙན་འཛུལ་དེ་ད་ཡུཀ་རེན་གཅིག་པུས་གས་བྱེད་རྒྱུ་མ་ཡིན་པ་ནི་དེ་ལས་ལྡོག་ད་ད་ནུབ་ཕྱོགས་རྒྱལ་ཁབ་ད་ཁོ་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཚུར་ར་ཤི་ཡ་ལ་ད་བཙན་འཛུལ་དང་ད་ཕར་རྒོལ་འདྲ་བོ་བྱེད་རྒྱུ་རེད་ལ་དེ་གང་ལྟར་ཁོ་རང་བས། འགྲེལ་བཤད་གང་ལྟར་ཅིག་རྒྱག་འདུག་ར། ད་ཡིན་ན་དེ་གི་འགྲེལ་བཤད་ད་ཡང་ད་ག་སང་ཚོ་ཁ་ལ་ད་དེ་ཁ་གཡོག་པ་ཡིན་སོ་ར། ཡང་མ་ད་ག་སང་ད་མི་མང་མགོ་སྐོར་བཏང་ཞིག་ད་འགྲེལ་བཤད་འདུག་ར་བ། ད་གང་ལྟར་ད་ལན་ད་ཡུཀ་རེན་གྱི་བཙན་འཛུལ་དང་ཕར་རྒོལ་དེ་ཞེ་བོ་ཞེ་རང་ཚོ་ཞེ་བོ་ཚད་ལས་བརྒལ་བ། ཨ་ནི་དེ་གི་ཕྲན་ཏིས་ད་ར་ཤི་ཡ་དེ་གང་ལྟར་ངོ་ཚ་བོ་དང་ར་ཤི་ཡ་དེ་སང་ད་བས་དེ་ད་ར་ཤི་ཡ་ལ་ཞིག་ད་གང་ལྟར་ར་ཤི་ཡ་སྲིད་འཛིན་པུ་ཏིན་ཁོ་ར་དེ་སང་ད་ངོ་ཚ་བོ་དེ་སང་ད་མ་བསྡད་རོགས་ཞིག་གང་ལྟར་ཟེར་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་དེ་ཡུཀ་རེན་གཅིག་པུས་གས་བྱེད་རྒྱུ་མ་ཡིན་པ་ནི་དེ་ལས་ལྡོག་སྟེ། རྒྱབ་ལོགས་ལ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་ད་ནེ་ཊོ་ཡོད་གང་ལྟར་བས་ད་རྒྱུ་མཚན་ཅིག་བཟོ་ཡ་བཟོ་ཡ་དེ་འདྲའི་རྒྱུ་མཚན་སྤྲད་ཅང་ཡང་དེ་ཁོ་རང་ད་ཅིག་ག་ལ་མི་མང་དཀྱིལ་མ་གང་ལྟར་ཅིག་ཁ་ལོ་ད་ཅིག་བདེ་བོ་བཟོ་ཡ་བཟོ་ར། ཡང་མ་ཁོ་རང་གང་ལྟར་ད་བས་ཏིག་གང་ལྟར་ད་ཅིག་ཁ་ལོ་ད་ཅིག་རྐུབ་བཀྱག་གང་ལྟར་མུ་མཐུད་གནས་ཤོང་དེ་འདྲ་ཅིག་གང་ལྟར་ད་བྱེད་དགོས་དོན་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆ་ད་ཡོད་ད་ཅིག་སྤྱི་བཏང་ང་ཚོ་དེ་གི་ལབ་སྟངས་དང་དེ་གང་ལྟར་བས་ད་འགྲེལ་བཤད་རྒྱག་ད་དེ་ད་པུ་ཏིན་རྟག་པར་ཧིན་རྒྱ་ཡོད་ད་གང་ལྟར། ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་ཁོ་རང་བས་དེ་ད་དེ་ཡུཀ་རེན་ལ་མ་དགའ་བ་དང་ནི་བས་ཡུཀ་རེན་ལ་དེ་གང་ལྟར་བས་ད་ཅིག་ག་རེ་ཡུཀ་རེན་གྱི་དེ་ལ་ས་ཆ་ཟ་ཡ་ཞིག་ཏུ་དམག་རྒྱག་རྒྱུ་གལ་མ་ཡིན་པ་ནི་དེ་ལས་ལྡོག་སྟེ་བས་དེ་ནེ་ཊོ་དེ་རྒྱ་ཆེ་རུ་བཏང་ཡ་སོ་ར། ཡང་མ་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་མ་གང་ལྟར་བས་དེ་ད་ཐབས་ཇུས་ཞེ་ན་སོགས་སོ་ར། ཡང་མ་གང་ལྟར་ཁོང་ཚོས་བས་དེ་ངན་ཇུས་ཞེ་ན་སོགས་མང་པོ་ཞེ་པོ་ཞིག་ལ་བཏིང་རྗེས་ཨ་ནི་བས་དེ་ར་ཤི་ཡ་འུ་ཐུག་ཞིང་ད་དམག་དེ་རྒྱག་ཡིན་ཟེར་གང་ལྟར་བས་འགྲེལ་བརྗོད་བྱེད་རོགས། འོ་དེ་ནང་ད་གང་ལྟར་ད་རེས་ཞེ་ན་དེ་འདྲའི་གང་ལྟར་བས་ད་ཅིག་ཁག་དཀྲི་གཡོག་པའི་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་རེད་གང་ལྟར་ད་ཁག་དཀྲི་དེ་གང་ལྟར་ད་ལྟའི་ཆ་ལ་ད་མ་གཡོག་རང་གཡོག་འདྲ་ཆགས་ཏེ་ཤག་ད་དེ་ཡང་ད་ལྟའི་ཆ་ལ་ད་བས་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་གང་ལྟར་བས་ཡང་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད་གྲོས་ཚོགས་ཀྱི་ཚོགས་མི་སོ་ར་ཡང་མ་གང་ལྟར་ད་མཐོ་རིམ་གྱི་དཔོན་རིགས་ཁ་ཤས་ཡིན་ན་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་བས་ད་ཅིག་སྐྱོན་བརྗོད་བྱས་སོ་ར། ཡང་མ་པུ་ཏིན་ལ་གང་ལྟར་བས་ཏིག་ད་གང་ལྟར་མ་བདེ་བའི་གང་ལྟར་ད་རྣམ་འགྱུར་བསྟན་གྱི་ཡོད་དེ་གང་ལྟར་ད་ལྟའི་ཆ་ལ་ད་གནས་ཚུལ་དེ་གང་ལྟར་ཅིག་དེང་གི་ལོ་ད་དེ་གང་ལྟར་ད་བས་སྐྱོན་བརྗོད་བྱེད་ཀྱི་རྒྱུ་མཚན་ད་གང་ལྟར་ད་ད་ལན་ད་ཡུཀ་རེན་གྱི་དེ་རེད་ད་གློ་བུར་གྱི་བཙན་འཛུལ་དང་གློ་བུར་གྱི་གང་ལྟར་ད་ཕར་རྒོལ་བྱེད་ཀྱི་ཡོད་དེ་གང་ལྟར་གནས་ཚུལ་དེ་སྤྱིར་བཏང་གང་ལྟར་ར་ཤི་ཡའི་ནང་ལ་སྔོན་ལ་ཏིག་གང་ལྟར་ཧ་གོ་གི་ཡོད་སོ་ར། ཡང་མ་དེ་གང་ལྟར་ཏིག་གང་ལྟར་མགོ་ཚོས་ཡོད་དེ་གང་ལྟར་བས་ད་གནས་སྟངས་ཤིག་རེད་ཟེར་བ། ད་ཡིན་ན་གང་ལྟར་དེ་ཧ་གོ་དེ་རེད་གང་ལྟར་མགོ་ཚོས་ཡོད་དེ་གང་ལྟར་ཏིག་བས་ད་ཡ་མེད་བཏང་ཡོད་སོ་ར། ཨ་ནི་དེ་ལ་གང་ལྟར་དོ་སྣང་མ་བྱས་དེ་རེད་གང་ལྟར་ད་གནད་འགག་ཅིག་འཕྲད་ནས་ད་ལན་གང་ལྟར་ད་གློ་བུར་གྱི་བཙན་འཛུལ་དང་གློ་བུར་གང་ལྟར་བས་ད་ཅིག་གང་ལྟར་ད་རྙོག་དྲ་དེ་གང་ལྟར་བྱུང་བ་ཟེར་བ། འོ་དེར་སོང་ད་གང་ལྟར་དེ་ཚོ་ཚང་མ་བྱུང་བའི་གང་ལྟར་ཕར་ཐུག་ས་གཙོ་བོ་ཨ་ནི་དེ་ཚོ་ཚང་མ་གང་ལྟར་ཡོང་བའི་གང་ལྟར་རྒྱུ་རྐྱེན་གཙོ་བོ་གང་ལྟར་པུ་ཏིན་གྱིས་ཅིག་བྱས་མེད་སོ་ར། ཨ་ནི་པུ་ཏིན་གང་ལྟར་ཕར་ན་འདི་གང་ལྟར་ཏག་ཏག་ཅིག་གང་ལྟར་བྱེད་མ་ཐུབ་ལ་བརྟེན་བྱས་ཨ་ནི་ད་ལན་གང་ལྟར་ཕར་རྒོལ་དང་བཙན་འཛུལ་དེ་བྱུང་བ་རེད་དོ། དེ་རེད་གང་ལྟར་ཕར་ད་ཅིག་འགྲེལ་བཤད་ཐོག་ནས་ཨ་ནི་པུ་ཏིན་ལ་གང་ལྟར་ཕར་དེ་ཡིས་ད་གང་ལྟར་སྐྱོན་བརྗོད་བྱས་སོ་ར། ཡང་མ་དེ་རེད་ད་ཟུར་ཟ་བྱེད་མཁན་དེ་ཡོད་དེ་གང་ལྟར་ད་ལྟའི་ཆ་ལ་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཨ་ནི་ད་དེ་ང་ཚོ་ག་ཟེར་དེ་སྐྱོན་བརྗོད་དང་ཟུར་ཟ་བྱས་ཙམ་མ་ཡིན་པ་ད་སྤྱིར་བཏང་ད་ལན་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དང་ཨ་ནི་ཡུཀ་རེན་གྱི་བཙན་འཛུལ་དེ་གི་ཁྲོད་ནས་ཨ་ནི་པུ་ཏིན་གྱི་དབང་ཆ་དང་ཨ་ནི་པུ་ཏིན་ག་ད་ཕར་ད་ཅིག་ག་ལ་ཁོ་རང་གི་ད་ཅིག་སྟོབས་ཤུགས་ཟེར་བ། འོ་དེ་ལ་ག་ལ་གང་ཙམ་ཕར་ད་ཅིག་ག་ལ་ད་དེ་ཨིན་ཇི་སྐད་ད་མ་སོང་ནས་ཌེ་མེ་ཇི་ལབ་རོ། དེ་ལ་ག་ལ་གང་ཙམ་ཕར་ད་ཅིག་དཀའ་ངལ་ཞིག་སྤྲད་སོང་ར། ཡང་མ་དེ་ལ་ག་ལ་གང་ཙམ་ཕར་ད་དོ་ཕོག་ཞིག་ཐེབས་ཡོད་དེ་གང་ད་ལྟའི་ཆ་ལ་ད་བསམ་ཚུལ་མང་པོ་ཞེ་པོ་ཞིག་ད་ཡོང་བའི་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་ང་ཚོ་ག་ཟེར་དེ་སྤྱིར་བཏང་ད་ལྟ་བར་དུ་བས་དེ་ད་ར་ཤི་ཡའི་ནང་ད་པུ་ཏིན་གྱི་དེ་ལ་ད་དབང་ཆ་ཟིན་དང་ཨ་ནི་པུ་ཏིན་གྱི་ནས་གང་ལྟར་ཕར་ན་ད་ཅིག་དབང་ཆ་གང་ལྟར་ཕར་ད་ཅིག་ད་བདག་སྐྱོང་བྱེད་དབང་ཆ་གང་ལྟར་འཛིན་སྐྱོང་བྱེད་སྟངས་བྱེད་རོགས། ད་གང་ལྟར་ཁོ་རང་ལ་ངོ་རྒོལ་བྱེད་མཁན་གང་ལྟར་ཁོ་ཚོ་ཏག་ཏག་སོང་དེ་རིང་གང་ལྟར་ཅིག་སྤྱིར་བཏང་ད་ཁོ་ཚོ་པུ་ཏིན་དེ་ག་ལ་གང་ཙམ་བས་དེ་ད་ཞེད་སྣང་ཚ་བོ་རང་ཆགས་རོགས། འོ་དེ་འདྲའི་སྐབས་སུ་ད་ལན་དེ་ད་ངོ་ཚ་བོ་ཆགས་སོང་ར། ཨ་ནི་ད་ལན་གང་ལྟར་བས་དེ་བཙན་འཛུལ་དང་ཕར་རྒོལ་དང་གང་ལྟར་བས་དེ་ར་ཤི་ཡའི་ལོ་རྒྱུས་ནང་ལ་བྱུང་མྱོང་མེད་རྒྱུ་ཡང་མ་ལོ་རྒྱུས་ནང་གང་ལྟར་སྐད་སྐད་དེ་རིང་གང་ལྟར་བས་ད་གནས་སྟངས་ཆགས་རོགས། འོ་དེ་ར་སོང་ཙང་ཨ་ནི་པུ་ཏིན་གང་ལྟར་བས་ད་པུ་ཏིན་གྱི་དབང་ཆ་དང་ཨ་ནི་པུ་ཏིན་གང་ལྟར་བས་ད་ཅིག་ཁ་ལོ་ད་ཁོ་རང་གི་ད་དེ་བས་དེ་ད་པུ་ཏིན་ཁོ་རང་ལ་ད་མི་མང་གི་ལྟ་སྟངས་བྱེད་རོགས། འོ་དེ་ལ་གང་ལྟར་བས་ད་དོ་ཕོག་ཞིག་ཐེབས་ཀྱི་ཡོད་དེ་ད་དེ་ཚོ་བས་གནས་ཚུལ་ཅིག་ཐོན་བསྡད་འདུག་ཨ་ནི་ཡང་དེ་ཉིན་དུ་ག་ཟེར་དེ། ད་ལི་དང་ཡུཀ་རེན་གྱི་ཕར་རྒོལ་དང་བཙན་འཛུལ་དེ་སྒང་ལ་ཡང་ང་ཚོ་ཁ་ལ་ད་ཕྱོགས་གཞན་མ་ཅིག་ནས་ཡང་ཕར་འགྲེལ་བཤད་ཅིག་ག་རེ་ལས་ད་དེ་གང་ད་ཡང་དེ་པུ་ཏིན་ལ་གང་ད་ཕར་ཁེ་བཟང་རག་ཡང་དེ་ད་གོ་སྐབས་ཡོད་ལ། ད་དེ་ཁེ་བཟང་དེ་ག་འདྲ་ཟེར་ད་དེ་གང་ད་ད་ལི་དང་ད་ཡུཀ་རེན་གྱི་ཕར་རྒོལ་དང་བཙན་འཛུལ་དེ་གང་ད་ཕར་ཡང་ད་ར་ཤི་ཡའི་མི་མང་ལ་དོ་ཕོག་ཞེ་པོ་བཏང་ཚུལ་ར་ཤི་ཡའི་མི་མང་ལ་གང་ད་ཕར་ད་གང་ད་ད་དེ་དཀའ་ངལ་མང་པོ་ཞེ་པོ་ཅིག་སྤྲད་རེད་བ། འོ་དེ་འདྲའི་སྐབས་སུ་ར་ཤི་ཡའི་མི་མང་ནི་དེ་ད་གང་ད་ཕར་ཡུཀ་རེན་ལ་མ་དགའ་བ་བྱས་ཚུལ་ཡང་མིན་ན་རྒྱལ་ཞེན་ནི་གང་ད་ཤུགས་ཆེ་རུ་འགྲོ་ཡ་དེ་རེད། གང་ད་ཕར་ཡང་གོ་སྐབས་དེ་རེད། གང་ད་ཕར་ད་ཅིག་ཁེ་བཟང་ཞིག་པུ་ཏིན་ལ་ཡར་ལ་ཞུ་བ་ནི་ད་དེ་དཔེར་ན་དེ་རྒྱལ་ཞེན་དང་ནི་དེ་གང་ད་ཕར་ང་ཚོ་ག་རེ་ཟེར་དེ་ད་ཡུཀ་རེན་ལ་མ་དགའ་བ་ཆགས་སྟངས་དེ་ད་ད་ལི་ད་ཡུཀ་རེན་གྱི་ཕར་རྒོལ་དང་བཙན་འཛུལ་དེ་ཙམ་མ་ཡིན་པ་ཁ་སང་དང་དེ་འདྲའི་གང་ད་ཕར་འགྱུར་བ་སླེབས་ཡོད་གནས་ཚུལ་ཐོན་སོང་བ། ད་དེ་ད་ང་ཚོ་ད་ཁ་སང་དང་ང་ཚོ་ཕར་ག་རེ་ཟེར་དེ་ད་ར་ཤི་ཡ་དེ་རེད། ད་ས་མཚམས་ར་ཤི་ཡ་དང་ཡུཀ་རེན་གྱི་དེ་རེད་ས་མཚམས་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་མི་མང་མང་པོ་གིས་དེ་རེད། ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ལྟ་སྟངས་འགྱུར་བ་འགྲོ་ཤག་ལབ་འདུག་བ། ད་དེ་ད་པུ་ཏིན་ངོས་ནས་ཡུཀ་རེན་ལ་དམག་དང་པོ་རྒྱག་པའི་སྐབས་སུ་ཁོང་ཚོ་གི་ལྟ་སྟངས་དང་ཨ་ནི་དམག་བརྒྱབ་བྱས་ལོ་གཉིས་ཀྱི་རྗེས་ཀྱི་ད་ཁོང་ཚོ་ལྟ་སྟངས་དེ་ཞེ་པོ་འགྱུར་བ་འགྲོ་ཤག་ལབ། ད་དེ་འདྲ་བྱས་ན་ད་དམག་དང་པོ་རྒྱག་པའི་སྐབས་སུ་ཨ་ནི་ཁོང་ཚོ་ངོས་དེ་རེད། ད་གང་ད་པུ་ཏིན་གྱི་དམག་རྒྱག་སྒང་ལ་ཞེ་དྲག་རྒྱབ་སྐྱོར་མེད་བཟོ་འདྲ། ཨ་ནི་དེ་ལ་གང་ད་ཁོང་ཚོ་ཞེ་དྲག་ཅིག་གང་ད་ཕར་དགའ་བོ་གལ་ཅིག་བྱེད་ཀྱི་ཡོད་མ་རེད། ད་ཡིན་ན་ད་དམག་བརྒྱབ་བྱས་ལོ་གཉིས་ཀྱི་སྐབས་སུ་ཨ་ནི་ཁོང་ཚོ་ང་ད་གང་ད་པུ་ཏིན་གྱི་དམག་རྒྱག་སྟངས་རྒྱབ་སྐྱོར་ཡོད་བཟོ་འདྲ། ཡང་མིན་དེ་གང་ད་དམག་དེ་རྒྱབ་དགོས་བཟོ་འདྲ། ཡང་མིན་ན་ཨ་ནི་ད་ལན་གྱི་དམག་ནང་ལ་བ་དེ་ཡུཀ་རེན་ལ་ཕམ་ཁ་དེ་ཡིན་གཅིག་གི་གཅིག་སྤྲད་དགོས་ལ་འདི་རེད། གང་ད་ཕར་བསམ་ཚུལ་ཞིག་ད་ལྟའི་ཆར་མང་རུ་འགྲོ་ཡོད། དེ་རེད། གང་ད་ད་ཁ་སང་དུ་བ་གནས་ཚུལ་ཐོན་གྱི་འདུག་བ། རེད་བ། ད་ཁོང་ཚོ་གི་དེ་གང་ད་ཕར་ད་དེ་བསམ་ཚུལ་ཨ་ནི་ཁོང་ཚོ་གི་ལྟ་སྟངས་དང་འགྱུར་བ་འགྲོ་གི་ད་རྒྱུ་མཚན་ད་གང་ད་དེ་ད་ལྟ་ར་ཤི་ཡ་དམག་ཡུཀ་རེན་དམག་ཤོར་རྗེས་གང་ད་ད་ལོ་གཅིག་ད་ལོ་ཕྱེད་རྗེས་ནས་ཨ་ནི་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་ས་མཚམས་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཡ་དེ་འགོ་བཙུགས་སོང་བ་རེད་བ། འོ་དེ་གཏོར་སྐྱོན་བཏང་སྐབས་སུ་ཐད་ཀར་གང་ད་ཕར་མི་མང་ལ་དཀའ་ངལ་འཕྲད་སོང་ར། ཨ་ནི་མི་མང་ལ་གང་ད་ཕར་ད་ཅིག་ཁོ་རྙོག་དྲ་ན་རེད་བ། འོ་དེ་འདྲའི་གནད་འགག་ཞིག་ལ་གཞིགས་བྱས་ནས་ཁོང་ཚོ་བསམ་ཚུལ་འགྱུར་བ་འགྲོ་སོང་ར། ཨ་ནི་ཁོང་ཚོ་ཕར་གང་ད་ད་དེ་ལྟ་སྟངས་དེ་གང་ད་འགྱུར་བ་འགྲོ་རེད་བ། འོ་དེ་ནང་ད་གི་ཨ་ནི་ད་ལན་ད་ད་ཡུཀ་རེན་གྱི་ཕར་རྒོལ་དང་བཙན་འཛུལ་དེ་གི་འཕྲད་ནས་ཨ་ནི་ཡང་ཕར་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་ད་མི་མང་མང་པོ་སེམས་ནང་ལ་རྒྱལ་ཞེན་དང་ཨ་ནི་གང་ད་ཕར་ད་ང་ཚོ་ག་རེ་ཟེར་དེ་ཁ་ལོ་ད་ཕར་ཡུཀ་རེན་ལ་ཕར་མ་དགའ་བ་དེ་གང་ད་ད་ཆགས་ཡ་གང་ད་ད་རེས་ཡང་ཕར་ཅིག་གོ་སྐབས་ཡོད་སོང་ར། ཨ་ནི་དེའི་ཐད་ནས་གང་ད་པུ་ཏིན་ལ་གང་ད་ཁེ་བཟང་ཅིག་རག་བ། འོ་དེ་འདྲ་ཡང་གང་ད་ད་ཡོང་བའི་ཉེན་ཁ་ཡོད། དེ་ད་དེ་འདྲ་ཡང་ད་ལྟའི་ཆར་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་གང་ལྟར་ག་འདི་ད་མདང་དགོང་ད་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ཛ་དྲག་གི་ཚོགས་འདུ་དེ་རིང་གང་ད་ཕར་ཛ་དྲག་གི་གྲོས་བསྡུར་རེད་བ། འོ་དེ་གི་ཁྲིམས་ད་གང་ད་ཡོང་བཞིན་པའི་དེ་ད་དེ་ཉི་མ་ཚོ་ནང་ལ་ར་ཤི་ཡ་འདི་གང་ད་ཡུཀ་རེན་གྱི་ཕར་རྒོལ་དང་བཙན་འཛུལ་དེར་ཕར་གང་ད་ཁས་ལེན་ག་ལ་གང་འཚམ་བྱས་ཏེ་ཤུགས་ཆེ་བོ་ཡིན་པ་ཕར་ག་ལ་གང་འཚམ་བྱས་ཏེ་ད་ཅིག་ཞེད་སྣང་ཚ་བོ་བྱས་ཡིན་དེ་གང་ད་ཁོང་ཚོས་བྱས་ད་ད་དེ་གང་ད་ད་རྣམ་འགྱུར་རོ་ཞིག་གང་ད་ཅིག་སྟེང་དུ་ད་ཡིན་ན་དེ་བསྟན་པ་ནང་ད་ད་གང་ད་ཁོང་ཚོ་ཡི་དེ་ཕར་རྒོལ་དེ་ལ་དེ་ལ་ད་ཅིག་ཁས་ལེན་འདྲ་བོ་དང་དེ་ལ་གང་ད་ཕར་དེ་ད་ཁོང་ཚོ་རྒོལ་ལན་ཤུགས་ཆེ་བོ་རོ་ག་རེ་ལོམ་ད་དེ་ད་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡོང་དུས་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་ང་ཚོ་ག་ཟེར་དེ། ད་ལྟ་ཕལ་ཆེར་ད་མདང་དགོང་དེ་ང་ཚོ་སྤྱི་ཟླ་8པའི་དེ་ད་ཚེས་12ཀྱི་ཉིན་དེ་ལ་ད་ལྟ་ཨ་རི་ཞིག་ནས་ད་ལྟ་དེ་ཨི་རན་ལ་ཕར་ད་ལྟ་དེ་འདྲའི་སྡིགས་ར་གི་བཟོ་འདྲ་ཡང་མ་གང་ད་ཕར་ད་ཉེན་བརྡ་ག་ལ་གང་འཚམ་པའི་ཤུགས་ཆེ་བོ་ཞིག་གང་ད་ཅིག་བཏང་ཞོར་ད་དེ་གི་སྡིགས་ར་དང་ཉེན་བརྡ་དེ་ད་གང་ད་དེ་གང་ད་ད་ད་ལྟ་གི་ཟེར་ལ་ཨ་ནི་ཨི་རན་གྱི་ངོས་ནས་དེ་ད་ཨི་རན་གྱི་ཟེར་རྒྱུ་དེ་ད་ང་ཚོ་མཚོན་ཆ་ཞེད་སྣང་ཚོ་ད་དེ་ཨིན་ཇི་སྐད་ནས་ཤོད་ད་ང་ཚོ་ད་ཕའི་ཏར་360ད་དེ་ད་དེ་རུ་ང་ཚོ་བེ་ལི་སི་ཊིག་མི་སེལ་ལ་འདི་སང་གཏོར་སྐྱོན་ཤུགས་ཆེ་བཏང་ནས་ཨ་ནི་འདི་སང་ད་བས་ད་ཁ་ལོ་ད་ཐག་རིང་པོ་ཕི་ཐུ་རོ་འོ་དེ་འདྲའི་ག་ནས་ད་མཚོན་ཆ་ད་ཨི་རན་ཟེར་ད་ཕའི་ཏར་360ལ་ནི་ག་ལ་གང་འཚམ་བས་དེ་ད་ཨི་རན་ངོས་ནས་ཕར་ར་ཤི་ལ་བཏང་གི་བཟོ་འདྲ་ཨ་ནི་བཏང་ཡ་ཙམ་མ་ཡིན་པ་ག་ད་མ་འོངས་པ་དེ་རིགས་དེ་ཞེ་པོ་ཞིག་ད་མང་པོ་བཏང་ཡ་དེ་རང་ད་བས་གནས་ཚུལ་འདི་འདྲའི་ག་ད་བས་ད་གནས་སྟངས་ལ་གཞིགས་བྱས་ཨ་ནི་ཨ་རི་ངོས་ནས་ཨི་རན་ལ་སྡིགས་ར་དང་ཉེན་བརྡ་ཞེ་པོ་དྲག་ཨ་ནི་གལ་སྲིད་དེ་རིགས་དེ་བས་དེ་མུ་མཐུད་བཏང་བཟོ་འདྲ་ཨ་ནི་མུ་མཐུད་བཏང་དེ་མར་བཏང་ན་ཨ་ནི་ཨ་རི་ངོས་ནས་ཨི་རན་ལ་དཔལ་འབྱོར་ཉེས་པ་བཏང་བཟོ་འདྲ་ཡང་མིན་ན་ཕར་གང་ད་ད་ཅིག་ག་ད་དེ་ལ་ཞིག་པའི་གང་ད་བས་དཀའ་ངལ་ཞིག་སྤྲད་ཡིན་དེ་གང་ད་བས་སྡིགས་ར་དང་ཉེན་བརྡ་ཞིག་གང་ད་ཅིག་བཏང་ཤག་ད་དེ་ཡང་དཔེར་ན་ད་ལི་དེ་ད་ཨི་རན་གྱིས་བཏང་དེ་རེད་ད་ཕའི་ཏར་དེ་ད་360འདྲ་བོ་ཚད་ཆ་ཆ་བཞག་ན་ཨ་ནི་དེའི་སྒང་ལ་ད་ཁ་སང་ད་ང་ཚོ་ར་ཤི་ཡའི་དམག་མི་ཚོ་གང་ད་ད་དེ་བེད་སྤྱོད་བཏང་གང་ད་སྦྱོང་བརྡར་སྤྲད་གནས་ཚུལ་དེ་སོང་དེ་སྦྱོང་བརྡར་སྤྲད་ས་ང་ཚོ་ད་ཨི་རན་གྱི་ནང་ལ་ཨ་ནི་ད་ད་ར་ཤི་ཡའི་དམག་མི་གང་ད་སྦྱོང་བརྡར་སྤྲད་ཀྱི་གནས་ཚུལ་ཅིག་གང་ད་དེ་ཚོ་བ་འོ་དེ་བསྡད་པ་ནང་ད་གི་ཨ་ནི་ད་དེ་ཤ་གང་ད་ད་དེའི་རིགས་དེ་ག་ལ་གང་འཚམ་ཕར་ད་ཁ་ས་དེ་ར་ཤི་ཡ་ལ་བཏང་གི་ཡོད་དེ་རེད་ད་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་དུ་ཡང་ང་ཚོ་ད་ཏིས་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ད་དེ་གང་ད་ད་ལེ་ད་ད་དེ་ག་རེ་ཟེར་དེ་ཡུཀ་རེན་གྱི་ཕར་རྒོལ་དང་དེ་ཚུར་རྒོལ་དང་ད་དེ་ཨ་རི་གི་ལྟ་སྟངས་ད་ཨ་ནི་ཨ་རི་གང་ད་བས་ད་གཞུང་གི་འགྲེལ་བཤད་དེ་ག་ད་དེ་གང་ད་ད་ལེ་ད་ད་ཡུཀ་རེན་གྱི་ག་རེ་བྱེད་རྒྱུ་དེ་ཨ་ནི་ཡུཀ་རེན་གཞུང་ཁོ་རང་གི་ད་དེ་འཆར་གཞི་དང་ཨ་ནི་ཡུཀ་རེན་གཞུང་ཁོ་རང་གི་གང་ད་ཐག་བཅད་ཅིག་གི་ཐད་ནས་གང་ད་བྱེད་རྒྱུ་མེད་དོ། ཨ་ནི་དེ་གང་ལ་གང་ད་ཨ་རི་དམིགས་བསལ་འབྲེལ་བ་དང་དེ་གང་ད་ཨ་རི་བས་གང་ད་ཅིག་ཐེ་ཇི་དེ་ར་གལ་མེད་ཟེར་བ་ནི་ད་ཐེ་ཇི་དང་འབྲེལ་བ་མེད་པ་ཙམ་མ་ཡིན་པ་གང་ད་ད་ལྟ་དེ་ལ་ཡུཀ་རེན་གྱི་ག་རེ་བྱེད་རྒྱུ་དེ་ཨ་ནི་ཡུཀ་རེན་ཁོ་རང་སྲུང་སྐྱོབ་བྱས་ད་ཡུཀ་རེན་ཁོ་རང་གང་ད་བས་ད་ཅིག་ཁ་ལོ་ད་དེ་གང་ད་ད་རྒྱལ་ཁབ་ཀྱི་དེར་ཆེད་དུ་བྱས་སོང་ཙང་ཨ་ནི་དེ་བྱས་ན་འགྲིག་གི་ཡོད་དེ་གང་ད་བས་ཡང་ཅིག་གསལ་བསྒྲགས་སོང་ད་ཨ་རིའི་གཞུང་ངོས་ནས་གང་ད་ཅིག་བྱས་བྱས། ཨ་རི་གཞུང་ནས་དེ་རིང་ག་ད་གསལ་བསྒྲགས་བྱས་ནས་ད་ལྟ་ང་ཚོ་ཨ་རི་ནང་ལ་ཡིན་དུས་དེ་རེད་ད་གྲོས་ཚོགས་ཀྱི་ཚོགས་མི་ཁ་ཤས་ནས་ད་ག་ད་ད་ལན་ད་ལྟ་ཡུཀ་རེན་གྱི་བྱེད་སྟངས་ད་ལྟ་ཡུཀ་རེན་ག་ད་བས་ད། བཙན་འཛུལ་རུ་བ་འོ་དེ་ལ་ཞེ་པོ་གཏེར་ར་བཏང་སོང་ནི་གཏེར་ར་ཙམ་མ་ཡིན་པ་དེ་རྦད་དེ་ཞེ་པོ་ཞིག་ག་ད་རྦད་དེ་འགྲིག་རེད་ཟེར་བ་ནི་དེ་འགྲིག་ཡ་ཙམ་མ་ཡིན་པ་དེ་བཙན་འཛུལ་དང་ཕར་རྒོལ་དེ་རྦད་ཞེ་པོ་ཤུགས་ཆེ་བོ་བྱས་ཏེ་རྦད་དེ་པུ་ཏིན་ཡང་ཏག་ཏག་བཟོ་དགོས་དེ་ཡང་བས་བསམ་ཚུལ་ཤེས་ད་དེ་ཅང་ད་ཨ་རི་ནང་ད་ཡོང་དེ་འདྲ་ཅིག་ཨ་ཤ་ད། དེ་ཕྱི་ད་ང་ཚོ་ད་མཐའ་མ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ད་ང་ཚོ་ག་ཚད་འདི་ད་ད་མདང་དགོང་ད་ང་ཚོ་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ཤུགས་ཆེ་བོ་ཅིག་ང་ཚོ་ཡང་མ་ག་ད་ཕན་ཁོ་གཉིས་བར་ལ་ད་བས་དཀའ་ངལ་ད་ཅིག་ག་ད་ཛ་དྲག་རུ་བ་འོ་དེ་རིང་གནས་སྐབས་ཤིག་ད་ད་མདང་དགོང་ད་ཡུཀ་རེན་གྱི་དེ་རེད་ད་ག་ད་མི་མེད་གནམ་གྲུ་གི་ནས་ཨ་ནི་བེ་ལ་རུ་གི་བར་སྣང་ནང་ཕི་རེད་ཟེར་བ་ཡང་མ་ག་ད་བེ་ལ་རུ་གི་བར་སྣང་གི་དེ་རེད་ད་ག་ད་བས་ས་མཚམས་དང་འགལ་ཡོད་དེ་རེད་ག་ད་བས་ད་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ག་ད་བེ་ལ་རུ་གི་དམག་མི་ཡང་ད་ག་ད་ཡུཀ་རེན་དང་བེ་ལ་རུ་གི་ས་མཚམས་ནང་ཏིག་མང་རུ་བཏང་གི་ཡོད་དེ་རེད་ག་ད་བས་ཡང་གནས་ཚུལ་དེ་ར་ད་ལྟའི་ཆ་ལ་ཅིག་ཐེངས་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་ནང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆ་ལ་ད་དེ་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ནི་སྐོར་ལ་ཅིག་ཆགས་བསྡད་ཡོད། ཨོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་དང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ད། ད་ལན་ད་ལྟ་ཨི་རན་གྱིས་ནི་ད་ཚུར་ད་ལྟ་ཨི་ཟི་རལ་དང་ཁས་ལེན་ལོག་ག་ཅིག་རེད་བ། འོ་དེ་ག་ད་ལྟ་ཁས་ལེན་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆ་ལ་ད་གནས་ཚུལ་གསར་པ་ག་ལ་གང་འཚམ་ད་མང་པོ་འདྲ་བོ་ཞིག་གང་ད་ཅིག་དེང་དེ་རུ་ད་དེ་དཔེར་ན་ད་ལྟ་དེ་དང་འབྲེལ་ཡོད་དོན་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ད་དེ་ད་མདང་དགོང་དང་ད་ལྟ་དེ་ཨ་རི་དབྱིན་ཇི་ཧྥ་རན་སི་ཇར་མ་ནི་ཨི་ཊ་ལི་རེད་བ། འོ་ད་གང་ད་ཁོང་ཚོ་གང་ད་ད་ནུབ་ཕྱོགས་རྒྱལ་ཁབ་གང་ད་ག་ལ་གང་འཚམ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཕ་གང་ད་ད་ཨི་རན་ལ་རེ་སྐུལ་བྱས་སོ་ར་ཡང་མར་ཕ་ཨི་རན་ལ་དེ་རེད་ད་ཉེན་བརྡ་སོང་ད་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ད་ཅིག་བཏང་ཆོག་ན་ད་དེ་གི་ཉེན་བརྡ་ད་གང་ད་ད་ལས་ད་ད་ཨི་རན་ངན་ཚུགས་གང་ད་ཨི་ཟི་རལ་ལ་གང་ད་ཁས་ལེན་དེ་མ་རོགས་ན་ཡག་གི་རེད་ས་དེ་བ་དེ་མཚམས་བྱས་ན་གང་ད་ཅིག་ཡར་བཟོ་ནི་ག་ཚོད་དེ་མཚམས་མ་བཞག་པ་བས་དེ་ད་ཁས་ལེན་ལོག་ག་ཚོ་གང་ད་ཕ་དཀའ་ངལ་ཤུགས་ཆེ་སྤྲོད་ཡོད་ན་ཨ་ནི་དེའི་སྐབས་སུ་ད་དེ་ནུབ་ཕྱོགས་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ཨི་རན་ལས་ལོག་བྱས་མེད་པ་སོ་ར་ཡིན་པ་ཨི་རན་ལ་ཕ་གང་ད་ད་དེ་དཀའ་ངལ་ག་ལ་གང་ཚོ་ཤུགས་ཆེ་བོ་སྤྲད་ཡོད་དེ་གང་ད་བས་ད་ཉེན་བརྡ་དང་དེ་རིང་གང་ད་བས་སྡིགས་ར་སྤྲད་ཡོད་དེ་གང་ད་ད་གནས་ཚུལ་གང་ད་མདང་དགོང་ཐོག་གང་ད་ཅིག་ཐེངས་ཀྱི་འདུག་ད་ཡང་ད་དེ་གི་རྒྱལ་ཁབ་དང་དེ་འདྲ་གི་རེ་སྐུལ་དེ་རིང་གང་ད་བས་གནོན་ཤུགས་ཤིག་སྤྲད་ཀྱི་འདུག་གང་ད་དེ་གི་རེ་སྐུལ་དང་ཨ་ནི་དེ་གི་གནོན་ཤུགས་དང་ད་ཨི་རན་གང་ད་བས་ད་ཅིག་ག་ལ་ད་ལན་སྤྲད་མེད་སོ་ར་ཡང་མ་དེ་གང་ད་ཨི་རན་གང་ད་རྩིས་མེད་བཏང་ཟེར་དེ་རིང་གང་ད་བས་གནས་ཚུལ་ཞིག་གང་ད་ཅིག་དེ་ཚོ་ད་དེ་ཚོ་གང་ད་ཨི་རན་གང་ད་དེ་རྩིས་མེད་བཏང་རྗེས་གང་ད་ད་ལས་ད་ཨི་ཟི་རལ་ད་ཁས་ལེན་ལོག་ར་བ་འོ་དེ་ཁས་ལེན་གང་ད་ད་རྒྱ་སྐྱེད་ཀྱི་ད་ལོག་ཡ་ཡིན་དེ་གང་ད་ཁོང་ཚོ་བས་ད་ཅིག་ག་ད་ད་ཅིག་ཁ་ལོ་ད་ཡ་ལན་སུ་སྤྲད་ཡོད་དེ་རེད་ད་གནས་ཚུལ་ཅིག་ཐོན་ཏེ་ཡོད། དེ་ཕྱི་ད་དེ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་གང་ད་ཁ་ས་དེ་ད་ལྟ་ད་ལྟ་གང་ད་ཨི་རན་ང་ཚོ་དེ་ཨི་ཟི་རལ་ད་ཁས་ལེན་ལོག་པ་ཅིག་ག་ལ་གང་འཚམ་གཏན་འཁེལ་སོང་ཡང་དེ་ག་ལ་གང་འཚམ་བས་ད་ཅིག་གང་ད་གསལ་བོ་འདྲ་ཞིག་གང་ད་ཆགས་རེད་བ། འོ་དེ་ལ་གཞིགས་བྱས་ད་ད་མདང་དགོང་དང་ཚོ་དེ་ཨི་ཟི་རལ་གི་དེ་རེད་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ད་ཨ་རི་གི་བདེ་སྲུང་བཀའ་བློན་ལ་གང་ད་ཕར་དེ་རེད་ཁ་པར་བཏང་ཅིག་གང་ད་སྐད་ཆ་རེ་བཤད་རེད་བ། འོ་དེའི་སྐད་ཆ་ནང་ད་ད་དེ་ཨི་ཟི་རལ་གི་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་ངོས་ནས་ཕར་སྐད་ཆ་གལ་ཆེ་ཤོས་ཤིག་ག་རེ་ད་དེ་གང་ད་ད་ལས་ད་ད་ཨི་རན་གྱི་ཁས་ལེན་དང་ཨ་ནི་ཨི་རན་གྱི་རྒོལ་ལན་དེ་ད་ག་སེ་བས་དེ་ད་ཁ་ལོ་ད་ཆུང་ཆུང་འགྲོ་ད་དེ་ད་ག་སེ་བས་དེ་གལ་མ་རེད་མི་འདུག་དེ་ལ་ལྡོག་དེ་བས་དེ་ཞེ་པོ་ཞེད་སྣང་ཚོ་ཨ་ནི་དེ་ཞེ་པོ་ཞིག་ད་ཛ་དྲག་པོ་ཞིག་ཡིན་པས་དེ་གང་ད་ཁོ་རང་བས་ད་ཅིག་བས་གྲོས་བསྡུར་བྱས་སོང་ར། ཨ་ནི་དེ་གང་ད་བས་སྙན་སེང་འགྲོ་གང་ད་ཨ་རིའི་བདེ་སྲུང་བཀའ་བློན་ནས་གང་ད་ཅིག་ཞུས་ཤར་བ། འོ་དེ་ཤུགས་ལ་གང་ད་ད་ཨ་རི་གི་ནས་གང་ད་ད་དེ་ལ་ཞིབ་པའི་གང་ད་བས་ཅིག་གྲ་སྒྲིག་བྱས་སོང་ར། ཨ་ནི་དེ་ལ་ཞིབ་པའི་གང་ད་བས་ན་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་དེ་གང་ད་བས་ད་ཅིག་གནས་ཚུལ་འགྲོ་ཞིག་གང་ད་ཅིག་ཐེངས་རེད། འོ་ད་ད་གང་ལྟར་ག་རེ་མ་གང་ད་ད་ལྟ་ཙང་ཚོ་ག་ཟེར་དེ་ཧན་ད་ཨི་རན་གྱི་ངོས་ནས་ད་ཚུར་ཧན་ད་ཨི་ཟི་རལ་ལ་ཧན་ད་ཁས་ལེན་ལོག་པ་དང་ད་ཨི་ཟི་རལ་ཧན་ད་བས་ད་ཅིག་དགྲ་ཤ་ཞིག་ལེན་རུ་བ། འོ་དེ་རྒྱ་སྐྱེད་ཀྱི་ཧན་ད་སང་ཉིན་གནངས་ཉིན་ལ་ཡོང་བ་ཡིན་དེ་ཧན་ད་བས་ད་གནས་ཚུལ་ད་དེ་ཅིག་ཞེ་པོ་ཞིག་ཧན་ད་ཐེངས་དེ་ཡོད་ད་དེ་བས་རང་ཚོ་ཨི་ཟི་རལ་གྱི་དེ་རེ་ག་ད་བས་ད་ཅིག་ཁས་ལེན་ཞིག་ཡོང་གི་ཡོད་དེ་རེད་ད་ཅིག་གསལ་བསྒྲགས་དེ་རེ་ག་ད་བས་ཉེན་བརྡ་བཏང་ཙམ་མ་ཡིན་པ་ཨ་འདི་ད་ཨ་རི་གི་ནས་ད་གང་ད་དེ་འགྲོ་གང་ད་བས་ཉེན་བརྡ་དང་ད་གསལ་བསྒྲགས་ད་དེ་ཅིག་ཞེ་པོ་ཆེ་ཆགས་དེ་ཤ་ད་དེ་བས་རང་ཚོ་སྔོན་མ་ད་དེ་ར་ཤི་ཡ་ནས་ཚུར་ད་ཡུཀ་རེན་ལ་བཙན་འཛུལ་མ་བྱས་སའི་སྐབས་སུ་ད་ཨ་རི་ངོས་ནས་ད་དེ་དང་འབྲེལ་བའི་གང་ལྟར་བས་གནས་ཚུལ་མང་པོ་བསྟན་ཡིན་པ། ད་གང་ལྟར་རྒྱ་སྐྱེད་ཀྱི་གང་ལྟར་ར་ཤི་ཡ་ནས་ཡུཀ་རེན་ལ་བཙན་འཛུལ་བྱས་རེད་བཤད་ལ་དེ་གང་ལྟར་བས་གནས་ཚུལ་མང་པོ་ཞུ་སོང་། དེ་གང་ལྟར་བས་ད་དེ་གསལ་བསྒྲགས་མང་པོ་ཞུ་གང་དེ་སྐབས་སུ་ཨ་རི་བྱས་པ་འོ་དེ་འགྲོ་ད་དུས་ཚོད་གཅིག་པ་གཅིག་རྐྱང་གང་ལྟར་ཨ་རི་ངོས་ནས་གང་ལྟར་བྱས་འགྲོ་ཅིག་ཆགས་ད་ཕྱིར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་རེས་ད་ལྟ་ཨི་རན་ངོས་ནས་ཚུར་གང་ལྟར་ཨི་ཟི་རལ་གང་ལྟར་ཁས་ལེན་དེ་རྒྱ་སྐྱེད་ཀྱི་གང་ལྟར་ལོག་པའི་འགྲོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར། ཨ་ནི་དེ་ནི་ད་ང་ཚོ་ཨི་རན་ཙམ་མ་ཡིན་པ་ད་ལྟའི་ཆར་གནས་ཚུལ་ཁ་ཤས་དེ་སྐབས་སུ་ཨི་རན་དང་ཧེ་སི་བྷོ་ལ་གཉིས་མཉམ་དུ་གང་ལྟར་ད་བས་ཁས་ལེན་ལོག་པ་རེད་ཤག་ད་དུང་ཕྱི་ནང་ད་དེ་ཁོ་གཉིས་གང་ལྟར་བས་ད་ག་ལ་ད་ཆུ་ཚོད་1་ནང་ལ་ཡང་མ་གང་ལྟར་དུས་ཚོད་1་ནང་ལ་མཉམ་དུ་གང་ལྟར་ཁས་ལེན་ལོག་བྱས་གང་ལྟར་ད་ཨི་ཟི་རལ་ལ་གང་ལྟར་བས་ད་དཀའ་ངལ་བཟོས་སོང་ར། ཨ་ནི་གང་ལྟར་བས་ཨི་ཟི་རལ་ད་དོ་ཕོག་ཞིག་སྤྲད་ན་འདི་བས་འདི་ག་ལ་གང་འཚམ་ཞེད་སྣང་བཟོ་ཨ་ནི་འདི་ག་ལ་གང་འཚམ་བས་ཚད་མཐོ་ཞིག་གང་ལྟར་བཟོས་དེར་གང་ལྟར་ཅིག་འཆར་གཞི་ཞིག་བཏིང་གི་ཡོད་དེར་གང་ལྟར་ད་གནས་ཚུལ་ཅིག་ཐོན་འདུག་ དེ་ཕྱི་དེ་དང་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་དེ་ད་ད་དེ་ཕྱི་ལ་ཕེ་དང་གཙོ་བོ་དེ་ད་གྷ་ཟ་ནང་དེར་ད་ཕེ་བཙན་འཛུལ་བྱས་ཟེར་བ་ཡིན་པ་གང་ད་ཕེ་ནང་དེར་ད་དཔུང་འཇུག་བྱེད་མཁན་དེར་ད་ཨི་ཟི་རལ་གྱི་དེར་གང་ད་དམག་སྡེ་ཅིག་དེར་ད་དམག་དཔོན་ཞིག་ངོས་ནས་དེར་ད་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ད་ད་ལྟ་གི་ཟེར་ལ་འདི་གི་དམག་དཔུང་འདི་གི་ངོས་ནས་འདི་ད་འདི་ད་ཧ་མ་སི་དེར་མཐོ་རིམ་གྱི་དཔོན་རིགས་གལ་ཆེ་དང་ད་འདི་ཡ་ནེ་སི་ནིང་བ་ལ་ཉེ་རོ་ད་དེང་སང་ཉེ་ཆར་ད་འདི་ཧ་མ་སི་གང་ད་འགོ་ཁྲིད་ཅིག་བདམས་སོང་བ། འོ་དེ་གང་ད་འགོ་ཁྲིད་དེ་བས་དེ་ད་ཟིན་བས་དེ་ཆོག་ཆོག་ཡོད་ད་གང་ད་བས་དེ་ཉི་མ་གཉིས་སུ་ན་གང་ད་ཟིན་ཐུབ་ཀྱི་ལ་ད་དོ་ཆེ་ན་ད་འདི་ཕ་ཆེ་ད་དང་གོ་ད་བས་དེ་ཟིན་ཐུབ་འགྲོ་ཤ་ད་དེ་གང་ད་བས་དེ་ཟིན་ཁ་འགྲོ་སྐབས་སུ་ཨ་ནི་ཁོ་བྲོས་ཤོག་ཤ་བས་དེ་ཁོ་བྲོས་དང་ཕ་ཆེ། སྐར་མ་ཁ་ཤས་ངེས་ན་ཁོ་བྲོས་བྱས་ཏེ་དཔེར་ན་ཁོ་ཡི་བཏུང་ཡས་དེར་དང་ཚོ་ཀོ་ཧྥི་ཡར་བ་འོ་དེ་ཚོ་ཚང་མ་བས་ཚ་བོ་ཚ་རྐྱང་བསྡད་བྱས་ཟེར་བ། འོ་དེར་སོང་ཙང་ཨ་ནི་དེའི་འགོ་ཁྲིད་དེ་བས་དེ་གང་ལྟར་གང་མགྱོགས་མགྱོགས་གང་ལྟར་ཟིན་ཐུབ་ཀྱི་ཡོད་དེར་གང་ལྟར་ཡང་བས་གསལ་བསྒྲགས་སོགས་ཤིག་གང་ལྟར་ཅིག་བྱས་ཤིག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟིན་ལ་ཨི་ཟི་རལ་དང་ཨ་ནི་དང་ཚོ་ག་ཟེར་དེ་ཧ་མ་སི་གཉིས་བར་ལ་དེར་གྲོས་བསྡུར་བྱས་ཟེར་བ། ཨ་ནི་ཡང་མ་གང་ལྟར་དེ་ནས་ཞི་བའི་སྐད་ཆ་བཤད་རྗེས་ཨ་ནི་དཀའ་ངལ་སེལ་ཏེ་ཧང་སང་དང་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤི་རོ། ད་དེ་མདོ་དོ་གང་ལྟར་དེ་ད་ཕ་ཇོ་དང་ད་ཧ་མ་སི་ཚོགས་པ་འགོ་ཁྲིད་མཁན་ཟེར་བ་ཡང་མ་ཚོགས་པ་འགོ་ཁྲིད་དེར་གང་ལྟར་ཕའི་ཞི་བའི་སྐད་ཆ་བཤད་བསྡད་པ་ཡོད་རྒྱུ། ཨ་ནི་ཞི་བའི་སྐད་ཆ་གང་ལྟར་ཕའི་བཤད་ལ་དེར་གྲ་སྒྲིག་བྱེད་མཁན་འགོ་ཁྲིད་དེ་ད་ལྟའི་ཆར་ཨི་ཟི་རལ་གྱི་སའི་ཐབས་ཤེས་བྱེད་ཟེར་བ་ཡང་མ་ཨི་ཟི་རལ་གྱི་དེར་ཟིན་མེད་གང་ལྟར་ཟིན་མེད་དེར་ཐབས་ཤེས་བྱེད་བ། འོ་དེར་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ཕའི་ཐབས་ཤེས་བྱེད་ཙང་ཨ་ནི་ཕ་ཇོ་ངོས་ནས་དེ་འདྲའི་གང་ལྟར་ཕའི་ད་ཅིག་ལན་ཡག་པོ་ཞིག་གལ་རྒྱག་ཁག་པོ་ཆགས་བ། འོ་དེར་སོང་ཙང་ཨ་ནི་ད་ལྟའི་ཆར་ད་ཁོ་གཉིས་བར་ལ་ད་སྐད་ཆ་བཤད་ཟེར་བ་དང་ཨ་ནི་ཞི་བའི་དང་གྲོས་བསྡུར་བྱས་རྗེས་དཀའ་ངལ་སེལ་ཏེ་ཞེ་པོ་ཅིག་གང་ལྟར་ཁག་པོ་འདྲ་བོ་ཞིག་ཆགས་འདུག་ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་འདི་ཨ་རི་དང་ཨེ་ཇིབ་ཀ་ཏར་བ་འོ་ཁོ་ཚོ་གསུམ་གྱི་ངོས་ནས་ད་གང་ལྟར་ཨི་ཟི་རལ་དང་ཧ་མ་སི་གཉིས་ཆར་གང་ལྟར་ཕའི་གནོན་ཤུགས་སྤྲད་ཟེར་བ། ཨ་ནི་གཉིས་ཆར་གང་ལྟར་ཕའི་ད་རེ་སྐུལ་སོགས་བྱས་རྗེས་ཨ་ནི་ད་གང་ལྟར་གང་མགྱོགས་མགྱོགས་གང་ཉིད་ཁོ་གཉིས་བར་ལ་གྲོས་བསྡུར་བྱས་ཟེར་བ་ཡང་མ་གང་ལྟར་ཕའི་ད་གང་ལྟར་སྐད་ཆ་བཤད་དགོས་དོན་གང་ལྟར་ཕའི་ད་ཅིག་གནས་ཚུལ་དེར་དེང་གི་རེད་དེ་ནས་དེ་དེང་པ་ནང་ད་ཁོ་གཉིས་གང་ལྟར་སྐད་ཆ་བཤད་ཐུབ་པའི་ཞེ་པོ་ཁག་པོ་ཆགས་ཤག་ད་དེ་ཡང་དཔེར་ན་ང་ཚོ་ཁོ་ཚོ་གསུམ་དེ་གང་ལྟར་ཕའི་ད་ཅིག་སྐད་ཆ་བཤད་ཐུབ་ཡ་ཟེར་བ་ཡང་གང་ལྟར་ཁོ་ཚོ་གསུམ་ནས་ཁོ་ཚོ་གཉིས་བར་གང་ལྟར་དཀྱིལ་མ་ཟེར་བ། དཀྱིལ་མ་གང་ལྟར་བར་འདུམ་ཟེར་བ་བརྒྱབ་རྗེས་ཨ་ནི་ད་ད་ལན་དེ་དང་ཚོ་སྤྱི་ཟླ་8པའི་དེ་འདྲ་ཚེས་15གི་ཉིན་དེ་ལ་ཕ་ཇི་དེ་འདྲ་ཨེ་ཇིབ་ནང་དེར་ད་ཅིག་ཞི་བའི་ཚོགས་འདུ་རུ་ཚོགས་ཡ་རེད། རེད་ཞེས་ད་ཡིན་ན་དེའི་ནང་ལ་ཡང་དེ་འདྲ་ཨི་ཟི་རལ་གྱི་སྐུ་ཚབ་ཡོང་གི་རེད། ད་ཧ་མ་སི་སྐུ་ཚབ་ཡོང་ཡ་མེད་པ་དེ་རེད། གང་ལྟར་བས་ད་གནས་ཚུལ་དེ་རེད། གང་ལྟར་དེང་རུ་བ་འོ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཧ་མ་སི་དང་ཨི་ཟི་རལ་གཉིས་བར་གང་ལྟར་བས་ད་ཅིག་བར་འདུམ་རྒྱག་ཡ་དེ་རྒྱག་ཐུབ་དེ་ཞེ་པོ་ཅིག་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར། ད་དེ་ཡང་དཔེར་ན་ད་རུང་བར་འདུམ་རྒྱག་དུས་ཁག་པོ་ཡོད། ད་དེ་མདང་དགོང་ད་ཡང་གནས་ཚུལ་ཅིག་ག་རེ་ད་དེ་ད་དེ་ཧ་མ་སི་ངོས་ནས་ད་ད་ལན་དེ་ད་ཧ་མ་སི་ངོས་ནས་ཟིན་རྒྱུ་དེ་རེད། ད་ཨི་ཟི་རལ་གྱི་དེ་ད་མི་མང་དེར་བསད་ཡོད་དེ་ད་གནས་ཚུལ་དེང་གི་འདུག་ར་བ། འོ་དེ་འདྲའི་གནས་ཚུལ་ཐོན་པ་ན་ཨ་ནི་ཨི་ཟི་རལ་ངོས་ནས་ཧ་མ་སི་མཉམ་དུ་ད་གྲོས་བསྡུར་བྱེད་མ་རེད་བ། ད་དེ་ག་ད་དེ་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་དེ་རེད་ཧ་མ་སི་མཉམ་དུ་གྲོས་བསྡུར་བྱེད་གང་ལྟར་པའི་གནད་འགག་ཐུག་ས་གཙོ་བོ་ཅིག་ཨ་ནི་དེ་གི་ཟིན་རྒྱུ་མི་མང་དུ་སླེབས་ཀྱི་ཆེད་དུ་ཨ་ནི་གང་ལྟར་པའི་གྲོས་བསྡུར་དེ་གང་ལྟར་བྱེད་ཀྱི་ཟེར་བ། ཡང་མ་དེ་གི་གྲོས་བསྡུར་དང་མ་བྱེད་རང་བྱེད་དུ་ར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཧ་མ་སི་ངོས་ནས་ད་དེ་ཡི་ཟིན་རྒྱུ་མི་མང་དུ་བསད་ཀྱི་ཡོད་ན་ཨ་ནི་གྲོས་བསྡུར་བྱས་ཏེ་ཁག་པོ་ཆགས་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཟེར་ལ་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་གང་ལྟར་ད་གྲོས་བསྡུར་བྱེད་ཡང་ད་པའི་དཀའ་ངལ་སེལ་ཏེ་ཞེ་པོ་ཁག་པོ་འདྲ་བོ་ཅིག་ཆགས་ད། ད་དེ་ཡང་སྤྱིར་བཏང་ད་མདང་དགོང་ད་ང་ཚོ་འདི་ག་རེ་ཟེར་ཨ་རི་གི་ཕྱི་སྲིད་བློན་ཆེན་ད་བྷི་ལིན་ཀེན་གྱིས་ནས་ཨ་རི་སྒོ་ནས་ཧ་མ་སི་ལ་ཕར་ད་ག་ལོ་དེ་རེད་ཅིག་གནོན་ཤུགས་སྤྲད་ཟེར་བ། ཡང་མ་ཕར་གང་ལྟར་རེ་སྐུལ་འདྲ་བོ་ཞིག་བྱས་ཨ་ནི་ད་ད་ལན་དེ་ད་སྤྱི་ཟླ་8པའི་དེ་ད་ཚེས་15གི་ཉིན་དེ་ལ་གང་ལྟར་ཕེབས་ད་ཞི་བའི་ཚོགས་འདུ་ཟེར་བ། འོ་དེ་གི་ཞི་བའི་ཚོགས་འདུ་ལ་ཡིན་གཅིག་མཁན་གཅིག་གང་ལྟར་ད་ཧ་མ་སི་སྐུ་ཚབ་བཏང་གི་ཡོད་དེ་གང་ལྟར་ཕེབས་གནོན་ཤུགས་དང་དེ་རེད་ད་ཅིག་རེ་སྐུལ་ཟེར་བ་ཞིག་བྱས་དུས་ན་དེ་ཞི་བ་ནང་དེ་གང་ལྟར་ཁོང་ཚོ་ངོས་ནས་བཏང་ཡ་དེ་ཞེ་པོ་ཞིག་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་པ་རེད་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལན་དེ་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་བར་གྱི་དམག་འཐབ་ཡང་མ་དེ་ད་ཨི་ཟི་རལ་དང་ད་ཨི་རན་དང་ད་ཨི་རན་གྱི་སྲིད་བྱུས་དེ་རེད་གང་ལྟར་དམག་མི་ཚོགས་པ་དང་ད་ཕར་རྙོག་དྲ་རེད་བ། འོ་དེ་ཏིག་གང་ལྟར་མཇུག་སྒྲིལ་དེ་གང་ལྟར་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ར། ཨ་ནི་དེ་ལས་ལྡོག་ད་རུང་ཡང་ད་ཕར་ན་ད་རྙོག་དྲ་དེ་ཆེ་རུ་རེད་སོང་ར། ཨ་ནི་ད་རུང་ཡང་ད་ཕར་ན་ཏིག་གང་ལྟར་གནས་ཚུལ་ཞེད་སྣང་ཚ་བོ་ཡོང་བ་དེ་རེད་གང་ལྟར་ཕར་ད་ཅིག་གནས་སྟངས་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕར་ཞིག་དང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་དེང་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་དགོས་སོང་། ཚང་མ་ཅིག་གཟིགས་རོགས་ཞུ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།